མ་ཡོང་མ་ཡོང་མ་ཡོང་། ཨ་ར་ཁྱོད་མ་ཡོང་ཟེར་ན་མི་གོ་ནོ། ཁྱོད་རྣ་གི་ནང་མདའ་བོ་གི་རྒྱབ་བཏང་ནི་མ་རེད། གོ་གི་གོ་ཚོད་ཡོད་ཟེར་ནི་ཡ། གོ་གི། གོ་གི་དོ་གོ་ན་ད་མ་ཡོང་ཟེར་ནི་ཡ། མ་རེད་ཡ། པགས་པ་ཨེ་ཡོད། ཨ་ཁུ་ཚོ་པགས་པ། ཁ་པ་ཡོད། བཙན་པོ་ཟིག་ཡིན། རྒྱལ་རྟགས་ཨན། ཁོར་སོང་ནས་ང་ར་འདི་ན་སྡུག་སྦྱོང་། ཨ་ཕ། ང་ར་སོང་ར་ཧྲ། ད་ངས་ཁྱེར་གིན་ཁ་བཏང་ན་འདུག་ཨ་ཕ་པགས་པ་ཉོ་བ་ར་མེད་ནི། མེད་མེད། དེ་ནི་གི་ཐོ་སྐམ་པོ་ཡག་པ་ཡིན་ན་མེད་ལ་དེ་འདྲ་ན་ནི། ཨ་ཕ་ཡོད་གོ། ཝའོ། ཁྱོད་འདི་ཤོག་ར། ཁྱོད་རེམ་མ་ཤོག་ར། ཨོ་ལེ་ཨོ་ལེ། ཁུ་གི་ཡོད་ལ། ཡོང་གོ་ཁི་དོ་ཏྲ་ད། ཁུ་གི་ཡོད་ནོ་པགས་པ་རེད་ལ་རྩག་པ་རེད། ཡག་པ་ཟེར་ནོ་ཡག་པ་རེད། ཡོང་གི་ཞིག་ར་ད། དེ་ནི་མ་འགོ་ཁ་རོག་ག་སྡོད་ལ། ང་རྣ་གི་མི་གོ་ནོ་ཚོ་ལས་གོ་ནི་རེད། ཨ་ཕ། ཨ་ཕ་འབྲོག་པ། ཁྱེད་ང་གཉིས་སྐད་ཆ་གོ་གི་མེད་ནི་མིན་ན། ངས་མ་ཤེས། ངས་མ་ཤེས། དེ་ནི་མ་འགོ་སྡོད་ལ། ཀྱེ། གོ་གི་མེད་ཀྱེ་ཡ། མ་ནི་ཁ་ཟིག་བཏང་ནོ། ང་རྣ་གི་མི་གོ་ནོ་བདེན་གི་ར། ཁྱེད་གཉིས་ཀ་འདྲ་མོ་ཚོ་ད་ལག་འཆོར་རྒྱུ་ཆེ་བོ་གོ། ཁྱེད་ཀ་གཉིས་ཀ་ལྷོ་ལ་བ་ངུ་བྱ་དེ། ཁྱོད་ཁ་རོག་སྡོད་ལ་གཏོང་། ང་གཉིས་ཀ་ཅི་ཡེ་ལ་བཏང་ད། ནོ་ནོ། ཨ་ནོ་ནོ། དེ་རིང་ཡོང་འདུག་ཡིན་ནི། ཨོ་ལེ། ཨ་ཕ་ཡོག་པ་ཀ་ནི་གི་ཐོ་ཙ་གོ་ཁ་ཟིག་རེད། ཨ་ཙ་གི་མི་གོ་གི་རེད། ཨ་རོ་ཁྱེད་གཉིས་ཆི་ཟིག་ཡིན། ཁྱེད་གཉིས་ཀ་ཆི་ཟིག་ཡིན་ནོ་ཡིན་ཟིན་ནི་ཡ། པགས་པ་ཉོ་ནོ་ཡིན་ཡ། ཕི་ཅ་ཁི་དགོས་ཀྱི་རེད་མོ། བཙོང་རྒྱུ་ཡོད། སྡུག་གོ་ནི་མ་རེད་ཚན་སེ། འོན་པའི་ན་གི་ད་ལོག་ཡོག་པ་ཟིན་ནི་རེད། པགས་པ་བཙོང་རྒྱུ་ཡོད་སི་ཡ། ཨོ་ཆི་གོ་ངུ་ཟོ་ཡོད་ལ་སྐོར་ལོག་ཟིག་ཁ་རེད་སི་ར་ཏག་གི་མ་ཟིག་ག་ད་ཡ། ཁྱོད་གི་ང་བསད་ལས་འཇོག་གི། ཤེས་ནི། ཁ་མོ་ཁང་གི་མགོར་ང་ཡིན་ན་ནི་ད་ལི་ཁྱིམ་ནས་ཅིག་ཁྱེར་འགྱོ་ན་ར་ཐང་། ཁྱོད་འདི་ཡིན་གྱི། ཁྱེད་གཉིས་ཀ་ཡར་ཁུར། གང་གི་ཡིན། ཟི་ལིང་གི་ཡིན། རྐུན་པོ། ཨོ་ཡུ་ཟི་ལིང་ན་ཡོད། རྐུན་པོ་ན་ཚོང་རྒྱག་གི་ཡོད། ད་དེ་ཟིག་རང་མི་དགོས་འདུག་ཟེར་འགྲོ་གི་ནོ་དེར། ཁྱེད་གཉིས་ཀ་དགོས་རྒྱུ་ཆི་ཟིག་དགོས་ཟེར། པགས་པ། པགས་པ། འབྲོག་པ་གི་པགས་པ་དགོས་ཡ། འབྲོག་པ་གི་པགས་པ་དགོས། ངོ་མ་ཟག་འགྲོ་གི་ས་པ། ང་ར་གདོང་ཡག་བྱེད་ད། འདུག་གོ། ཁྱེད་གཉིས་ཀ་ང་གཉིས་ཀྱི་པགས་པ་དགོས། ལུག་ར་མོ་པགས་པ་དགོས། ཆ་ཆ་ཆ། ལུག་གི་པགས་པ། ཨོ་གོ་བརྡ་མ་འཕྲོད་ན་ཁག་མེད་གི། ཞིང་ང་རྩིས། གོང་འགྲིག་ན་ལུག་གི་པགས་པ་ལས་ཡོད། འབྲོག་པ་གི་གོ་ར་ཆོག་སྟག་སྡུག་གན་གི་སྙིང་ཡིན་ན་ལ། ཟེར་ཟེར། སྟག་སྡུག་བཙོང་རྒྱུ་ཨེ་ཡིན་ཟེར། ཨ་ཧའོ་རེད། ཁྱེད་ང་ད་ཟེར་ནོ་ཆི་ཟེར། དེ་རིང་ད་ཁྱེད་ང་རྒྱབ་ཁུག་བྱེད་ག་ངས་ཁྱོད་རྒྱབ་ཁུག་བྱེད་ག་ཁྱེད་ད་ཨ་ལུར་གི་འདི་བྱེད་ཤིག་ཁྱོད་སྟག་ཅིག་བཙོང་རྒྱུ་ཨེ་ཡོད་ཟེར་ནོ་མིན་ནི་ཁྱོད་རྒྱབ་ནས་ཁོག་རྒྱུ་ཟེར་གོ་ནི་རེད། དེ་རེད་དེ་རེད། དེ་མ་རེད་མོ། ཨ་ཕ་ཨ་ཕ་ཨ་ཕ་འབྲོག་པ། ཁྱོད་གོ་ལོག་སོང་ནི་རེད་ཡ། ཆི་ཟེར། ང་སྐོར་ལོག་ནི་རེད། ཨ་ཁ་ཕེ། ངུ་ཆོ་འདྲ་ཧང་ན་ང་འདྲ་ཡོད། རྡོ་ཡ་མེད་ཧང་ན་ཅི་འདྲ་ཡོད། ད་ད་འདྲ་དེ་འདྲ་ཟིག་མ་ཤེས། ཁྱོད་འདྲ་འགྲོ་རྩིས་ལོང་ཟེར་བཏང་ནོ་ཡིན། འབྲོག་པ་དྲིས་ད་ཐབས་ཀྱི་ཞིག་རེད་དེ། ཨ་ཕ་ཡོག་ཨ་ཁ་ཁྱེད་གི་ཅིག་ལྟ་གི་ཟིག་འདུག་ངས་ཀ་ནི་ཀ་རྩམ་པ་ཟེར་ཟིག་མ་ཡིན་ན་ངས་ད་རོགས་པ་རང་ང་རྩམ་པ་ཟེར་ནི་རེད། ཨ་ཅག་འབྲོག་པ་སྤོ་མ་ལངས་ད། དེ་མ་རེད་ཡ་ན། སྤོ་མ་ལངས། སྤོ་མ་ལངས། ཤི་སེ་མ་མྱོང་ནོ་ཉེ་ཚ་ད། དཀར་རྒྱ་ཆོ་འཇིག་ཟིག་འདྲ་བ་ཐང་མོ། ཨ་ཁ་ང་སྐྲག་ན་ཉེ་ཟོག་འདི། ཨ་རོ། ང་རྒྱ་ཆོ་འཇིག་ལག་འཆོར་མྱོང་ནར་གཅིག་ཉ་ན་ཉེ་ཟོག་འདི། མ་རེད་མ་རེད། ཁྱོད་འཇིག་མི་ཤེས། ཁྱོད་འཇིག་ཤེས་ན་ར་མི་འཇིག་ད་ཚོང་ལ་མི་འཇིག་ད་སྤོ་ལ་མི་ཚོང་འགྱོ་རྒྱུ་རེད། སྡོད། འདི་ཆེ། ཅི་བཙག་ནི་སལ་ད་རང་སྟེ་རྒྱུ་ནི་ཡིན་ནོ། སྐྲག་མི་དགོས། མྱ་ངན་བཟུང་ན་མི་ཐུབ་ནོ་དཔེ་རེད། དེ་རིང་ཁྱེད་གཉིས་ཀྱི་ཐོག་དམར་ཐིག་ཟིག་ཧབ་བཏང་རེ་ང་ཡིན། ད་མོ་ཤི། ཨ་ཕ་ཡག་པ་ཡང་ང་ད་ཅིག་མ་འགྲིག་ན་ཡིན་རྒྱུ་འདི་གཉིས་ཀྱི་ཅིག་ཨེབ་ཆེན་ཟིག་ས་ཁ་ཡོད། སྒོ་ཚོང་རྒྱག་ནི་ཟིག་གི་སྒོ་ཁ་ཡོང་བས་ཁྱོད་མིན་ནི་ཟིག་བཤད་ནི་མ་རེད། ཀོ་བ་ཉོ་རྒྱུ་རེད། གོང་ཆེན་དེ། དེ་ཧ་ན་ད་ཁྲེ། དེ་རེད། དེ་རེད་དེ་རེད་དེ་རེད། དེ་རིང་འུ་ཆོས་ཚོང་འགྲིག་གོ་རྒྱག་ཆེ། ནང་ཁ་འུ་ཚོ་ཤག་གོ་ཉན་ཆེ་ཡིན་ན། ཟ་རྒྱུ་རེད་ཟ་རྒྱུ་རེད་ཟ་རྒྱུ་རེད། ནོ་ནོ། གདོང་རིས་རྒྱག་རྒྱུ་བལྟས་ན་ཚོང་རྒྱག་ཚོང་ང་པགས་པ་ཁྱེར། ཨ་ཕ་ཡག་པ་ཡིན་ན་འདི་པགས་པ་ཟིག་གང་ན་ནི་དགའ་མོ་དགོན་པ་འཇའ་གོ་སོང་། ཁྱེད་ར་ཐོན་ན་བཤད་རྒྱུ་མེད་ནི་ཟིག་ཅག་ཁྱོད་སོང་ཅིག་ཁྱེར་ར་ཁོར་ད་རེད། ཨོ་ད་ཁྱོད་ཚོང་ང་ཡིན་ཟེར་གོ་ནོ་རེད། པགས་པ་ཆི་མོ་ཟིག་ཁྱེར་ཡོང་གོ་ད་ངས་རེ་ཤེས་ནི། ཁ་བདག་ཤེས་རེ་མ་རེད་སོང་། ཨ་ཤག་གོ་གཉིས་ཀ་བར་སྐབས་འདི་ཟིག་ འོ་གོང་གནམ་ན་ཡོད་ནོ། ད་ལྟ་བཤད་དགོས་ནི་མ་རེད། ཁྱེད་གཉིས་ཀ་ཚོང་བ་གཉིས་ཀ་ཤེས་ནི་རེད། ཨ་ཅག་འབྲོག་པ། ད་ང་གཉིས་ཀ་ལ་འདུག་རྒྱུ་མ་རེད། འགྱོ་རྒྱུ་རེད། འགྱོ་ས་ཟིག་གང་ན་ཡོད་ནི། མ་རེད་གོ། འགྱོ་ས་ཟིག་ད་ལས་ཡོད་དྲ། གང་གི་རང་ང་འགྱོ་གི་འཇུག་ནི་མ་རེད། ཚོང་མི་རྒྱག་ཟེར་ན་ངས་མི་ཐུབ་ན་ར་ཐང་། ཨ་ཕ། ཨ་ཕ། ཨ་ཕ་འབྲོག་པ། ཁྱེད་ག་ན་ཟིག་བཤད་ན། ཚོང་མི་རྒྱག་ན་ཡང་རྡུང་རེས་རྒྱག་དགོས་ནི། སེང་གེ། སེང་གེ། མི་རྒྱག་མི་རྒྱག་མི་རྒྱག་འདི་ཟླ་མགོ་དེ་ལས་སྤྲིན་མགོ་ཟེར་བ་ཁ་ཐུར་རང་ནོ་དེ་དོན་རེད། ལུག་ཅི་ག་དེ་ལས་ཆུ་མགོ་ཚོང་ལུག་བ་ཁ་འཇམ་ནོ་དེ་དོན། ལུག་ལུག་ལུག་ཨ་ཕ་ཡག་པ་ཆི་ཟིག་ཡིན་ར། ཁྱེད་ཅིག་བཤད་འཇོག་ན་ད་གར་ང་བཤད། ད་ཚོང་རྒྱུ། ཡ་ཤོག་གོ་གཉིས་ཀ་ཕོ་ཚོང་ཡེད་ཀྱི་ན་གཏམ་ཚོང་ཡེད་ཀྱི། ཡ་ད་དུ་ཟེར། འོ་ཀ་ཟིག་དུ་སྟེར་གྱི། མང་ན་ལ། མ་རེད་མ་རེད། ཁྱོད་ཀྱིས་ཤོད་ང་གིས་ཉན། ང་གིས་བཤད་ཁྱོད་ཀྱིས་ཉོན། མ་རེད། ཁྱོད་ཀྱིས་བཤད་ན་ང་གིས་ཉན། ཨ་ཕ། པགས་པ་མ་ད་ཤེས་ཀྱི་མ་རེད། ང་གིས་ཅི་ལྟ། ཧ་ཧ། གཏམ་རྒྱུ་མིན་ནས་སྟོན་རྒྱུ་མ་རེད། གཏམ་དང་ད་སྟོན་རྒྱུ་རེད། ད་ཁྱེད་ལོངས་ཤིག་སུ་ཡིན་མི་ཉོ་ཟེར་ནི་མ་རེད། ཁྱེད་དང་ཆ་ན་ད་མི་གཅིག་ད་དང་ཅིག་ཉོ་རྒྱུ་རེད། ཨ་ཕ། པགས་པ་ལྟ་མི་དགོས། བཤད་ཀྱི་མིན་ནི་ཟེར་ན། བཤད་ཀྱི་ལོས་རེད། ཁྱེད་ཤོད་དྲ་ད། ཨ་ཕ། དྲང་མོ་བཤད་ན་ཁྱོད་ཆ་མ་ཟིག་དགོས་ཀྱི། འདིའི་ཆེ་ས་ང་ད་900་བྱིན་ན་ར་དགའ་དགའ་བོ་མིན་ནི། དེ་རེད་དེ་རེད། ད་བཙོང་དང་ནི། ད་རུང་མ་རེད། ཁྱོད་སྡོད་དྲ་ད། ཡ་ད་སྟེར་གྱི། མང་ན་ལ་ངས་བལྟས་ན་འདི་མོ་ཟིག 500་ཟེར་ནི་ཟིག་མི་འགྱུར་རེད། 500། 500་ནི་དེ་ལུག་གི་པགས་པ་མ་རེད། སྟེར་རྒྱུ་མ་རེད་ཟེར། 500་སྟེར་དགོས་དུས་ཁྱོད་ཡིན་རྒྱུ་རེད། ཨ་ཕ། དྲང་མོ་བཤད་མོ། དྲང་མོ་བཤད་མོ། ད་500་མི་སྟེར་ན་ར་50་མ་ཟིག་ད་དགོས་རྒྱུ་རེད། ཨ་ནི་ཤི་སོང་ན་ཁར་ཅིག 50་བྱས་ན་དགོན་པ་ག་ཨ་ཕ། ད་རྡོ་པོ་བཤད་འདུག་བདེན་གི་མོ། 50་ཧྲ་གི་མོ། ད་བཙོང་དང་། ཨ་ཕ། ང་འདི་50་ཡོད་ཀྱི་མ་རེད་ཡ། ད་ཚོང་དང་ཚོང་དང་། དགོན་ན་དགོན་པ་ག་ཨ་ཕ་ཡག་པ་ནི་འདི་50་མ་གཏོགས་ཅིག་ངར་བ་ཟིན་ས་ལ། ངས་མི་ཤེས། ཁྱོད་མར་ཐུག་བཟའ་སོང་། ཡང་ངུ་དུ་བཅུག་མ་ནི། ཁྱོད་དུ་ཅིག་ན་ཁྱེར་གི་ཚོང་ཡིན་ན་ང་འབོད་གི་ད་ལས་ཅི། མ་རེད་ཡ་མ་རེད། ངས་མི་ཤེས། ངས་མི་ཤེས། ཨ་ཕ་ཡག་པ་ཁྱོད་ཡོང་རྒྱུ་མིན་ན་འདི་གཉིས་ཀྱིས་ངུ་ཟོ་ཁྱེར་ཐལ། ཨ་སྡུག་གི་ཁྱོད་50་ཅིག་ཅིག་སྟེར་ནོ་ང་མ། 50་ང་ང་ཆམ་པ་ད་བཙོང་དང་། མི་གཏོང་མི་གཏོང་། བཙོང་མེད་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 བཙོང་མེད། ཨ་ཕ་ཡག་པ་ཁྱོད་ཡོང་རྒྱུ་མིན་ན་ངུ་ཟོ་བཏང་རྒྱུ། བཏང་བཏང་ནས་མི་དེ་གི་སྟེར་བཏང་ན་ར་འོ་ནི། བཙོང་མེད་བཙོང་མེད་བཙོང་མེད། མ་མ། ཨ་ཕ་ཡག་པ་ཀིར་གོ་ངུ་ཟོ་ལག་ནས་ཤོར་ཐལ། ཨོ་ཡ། ག་ག་ཆི་ཟིག་ནི། ཀིར་གོ། 18་གི་རྩེ་རྒྱུ་ནི་གི་དྲེད་མོང་གི་ལི་ལི་ཡེ་གོ། ཁྱོད་ད་ཤི་ཟིག་ག་རེ་མ་ཁུག་ཟེར་ན་མི་ཡོང་ག་ཏོ་ཆི་ཟིག་ད་འདི་གི་མ་བཞག་ན། ཨ་ཡ། པ་པ། ཁྱོད་སྤོ་མ་ལངས། ཁྱོད་སྤོ་མ། ང་གཉིས་མ་འགྲིག་ཁྱོད་སྤོ་མ་ལངས། སྤོ་མ་ལངས། ཁྱེད་གཉིས་ཀ་སྤོ་མ་ལངས་ས་འགྱོ་ག་དེ་རེད་དེ་རེད། ཁྱེད་གཉིས་ཀ་སྤོ་ཟིག་མ་ལངས། ཁྱེད་གཉིས་ཀ་སྤོ་ཟིག་མ་ལངས། ཨ་ཕ། ཟེར་ཟེར། ཨོ་པ་ཟིག་ད་ཡོད་པ་ཡི་ཅི་རེད་ཡ། དེ་རེད་དེ་རེད། སྐྱོན་མེད་ཡ། སྐྱོན་མེད་གི། ཆི་ཟིག་སྐྱོན་མེད་གི། སྐྱོན་ཡོད་ན་ཁྱེད་དེ་ར་ག་ཉིད་ཀིར་གི་ཅི། ཨ་ཕ། སྐྱོན་མེད་གི་མ་རེད་ཡ། ཁྱོད་ཁག་མེད་ཡ། ཁྱོད་ཁག་མེད། རེད་རེད་རེད། སྐྱོན་མེད་གི་མ་རེད། སྐྱོན་ཡོད་གི། ཁྱོད་ཁག་ཨ་ཕ་ཡག་པ་ད་ནི་འདི་ནི་ཉོག་ཉོག་ག་བཏང་བཏང་རེད། ཨ་ཕ་ཨ་ཕ། དེ་མ་རེད། དེ་མ་དེ་ཅི་མ་རེད་ཡ། ཨ་ཕ་ཡག་པ། ད་ཅི་ཁོར། ཨ་ནི་གི་འདི་ནི་ག་དམར་ཆ་སེ་བཏང་གོ་ནི་ད་ཡིན། ཁྱོད་སྐྱ་ཡོད་ནོ་ཐམས་ཅད་ན་མེད་ནོ་ཐམས་ཅད། དཀའ་མོ་དག་གོ་ངལ་ག་ཞོག་ཨ་ཕ་ཨ་ཕ། དེ་མ་དེ་ཅི་མ་རེད་ཡ། མི་ཆུ་ཤེས། ཨ་ཕ་ཡག་པ་ད་ཆི་ཟིག་གི་ཀུན་ངུ་འོག་པ་གླང་ཁོ་འདྲ་རུ་ཆག་བཏང་ད་རང་འདུག་ཟིན། ཁྱོད་ཁ་རོག་ག་སྡོད་དྲ། ཁར་ཉི་ག་ར་ཁ་མ་ཟིག་ཡོད་ཅུ། ཨ་ཕ། ཨ་ཕ། ཨོ་པ་ཤོག་དང་། སྒོར་མོ་དགོས་ཟེར། སྒོར་མོ་དགོས་ཟེར་གྱི། དེ་ཁྱོད་སྒོར་མོ་དགོས། སྒོར་མོ་དགོས་ཀྱི། ཨ་ཁ་ཁྱོད་ད་རུང་སྒོར་མོ་དགོས། ཨ་ཁ་ཕན། ཨོ་ཡིན་ས་མེད་གི། ཁོས་སྟེར་ཟེར། རེད་རེད་རེད། ཁྱོད་སྒོར་མོ་དེ། ཁྱོད་སྒོར་མོ་དེ། དེ་ཟེར། ཡ་དེ་ཟེར། དེ་སྟེར་གྱི། ངས་བྱས་ན་50་ཐམ་པ། ཡིན་ན་ཁུར་གི་55་ཟེར། ཨ་ཕ། ད་འོག་པ་ལ་བླ་མ་མི་འཇུག་མོ། 50། ཡ་ཡ་ཡ། ད་ཕ་མེད་གི། 55་སྟེར། ཟེར་ཟེར། ཨ་ར། 55་སྟེར་ཟེར་གར་ཆེ་དགོས་ག་ར། ངོ་འོག་ག་ན་ཚོང་ང་ཐོང་། ཨ་ལ་ག་ལུ་འདི་ཁྱོད་ཧུ་ལ་ཟེར། ན་ཁྱོད་ང་འགྲོ་རྒྱུ་ག་རེ་བྱེད། ཤོག་གོ་གཉིས་ཀ་ངས་བཤད་གོ། ལུག་གཅིག་ག་འོག་པ་དུ་ཡོད་ན་ར། ཡ་ད་ངས་བཤད་མོ། འོག་པ་ཉིས་བརྩེགས་གོ་ནི་ད་ལོ་ནི་ལུག་ཟིག་ཡོད་ནི་མ་ར། ལུག་གཅིག་ག་འོག་པ་གཅིག་རེད་མོ། དེ་གཉིས་ཀ་བཏང་ནོ་སུ་རེད། ང་། ད་འོག་པ་གཅིག་ག་55་ཡིན་ན། པགས་པ་200་ར་སྟེར། ཨ་ཕ། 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 སྒོར་མོ་110་ཐམ་པ་བཏང་ན་ལོག་སོང་ནི་རེད། ཅི་སྐད་ན་ཡིན། ངས་གི་འདྲེ་སང་ཚ་ཡི་ཡིན་མ་གཉིས་ཀ་ག་ལ་འདོད་དུ་མི་དུ་མ་ཡར་ཡོང་ཡར། ཨ་ཕ། པགས་པ་གཅིག་རེད་མོ། དེ་ག་སྒོར་མོ་55་ང་སྟེར་རྒྱུ་རེད་མོ། ད་ཐེངས་ད་ངས་ས་འོག་ཟིག་གོ་ད་55་སྟེར་ཟེར་ཡ། ཁྱོད་ག་ན་ཤོད། 55་གནའ་ཟིག་གི་སྟེར་རྒྱུ་ནི། ངས་པགས་པ་གཉིས་གི་རེད། 110་ཐམ་པ་དགོས་ཟེར། པགས་པ་གཅིག་རེད་མོ། ད་འོང་ནོ། རེད་རེད་རེད། གཅིག་རེད་མོ། གཅིག་རེད་མོ། མྱི་གིས་གཉིས་གི་བཏང་ནི། ངས་ད་རུང་ཕྱག་ནོར་རེ་བཤད་གི་མེད། འདྲ་མིན་འདི་ག་ཁ་རོག་འདུག་ད་ང་ར་ན་སྟོང་ཡ། ཨ་ཕ་ཡོད་ག་ཨ་རུ་ཡ་རུ་ནོ། ལོག་ག་ན་མ་སོང་། འདུ་ཤོ་ན་གི་ཏུ་ཟོ་ཡ་ལ་ཅིག་ཡོང་ག་ཨ་ཕ་ཡོད་ག་དེ་རིང་ད་ངས་དེ་ཡིན་ཟེར་ན་དེ་ཡིན་ན། ད་ལྟ་མ་ནི་ད་ད་རུ་ཁོ་འདི་ཅི་ཚ་ར་མགོ་རྒྱ་ཡིན་ད། དེ་རིང་ད་ཧ་ར་ཁོ་ནི། ཨ་ཕ། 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 ཨོ་ཁྱེད་གཉིས་ཀ་ཟེར་ཀ་ལོག་ག་མ་ར་ཧོ། ཁྱེད་གཉིས་ཀ་རང་ཚུགས་མེད་གི། ང་ར་མ་ར་ཕབ་རྒྱུ་མེད། 55་བདག་པོ་དགོ། ཨ་རོ་ནོ་ནོ། ཁྱེད་དགོན་པ་ག་ས་ན་འདོད་ནི་མིན་ན་ཁ་རོག་འདུག་དགའ་པོ་ཟིག་མ་རེད་ག་ཁྱོད་ཚོང་རྒྱབ་པའི་ངང་ནས་ན་རྒྱུ་འབྲས་ནོ་གི་ང་ནི། ང་ཚོ་རྒྱུ་རྒྱ་མེད་གྲོང་རྒྱུ་འབྲས་བཟོ་མི་ནོ། 55་ཁྱེར། ཨ་ཡ་ཡ། དྲིན་ཆེན་པོ། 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 འདི་མོ་གཉིས་མིན་ནི་མེད་ཟིག་ག་འདི་50་ར། ཨ་ཕ། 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 འདི་ལྔ་ར། འདི་50་ར། 55་ར་ཆི་མི་ཡ། ཨ་རོ་ད་འུ་མོ་ས་དེ་དེ་གི་ཅིག་ར་ང་ཚིག་ཐོག་ནས་མི་འདུག་གོ་སོང་སོང་སོང་། ཡ་ཡ་ཡ། ད་མ་ར་སོང་། ཨ་ཕ་ཁྱོད་ད་ནི་འདའ་མ་ཟིག་རེད། དྲིན་ཆེན་པོ། ད་ཆ་གི་འདུག་མར་གོ་མར་ཟིག་ཨ་ཕ་ལ། ཁྱོད་ད་ནི་འདའ་མ་ཟིག་ཨ་ཕ་ཡག་པ། འདི་ཡིན་ན་རྒྱུ་འབྲས་ཨེ་རེད་ན། རྡོ། ཅེར་གོ་ཨ་རང་ང་ཤར་སེ་བཏང་བཏང་ཆོག་གི་འདུག་ད་ཆོག་གི་སྙིང་མ་རེད། ཨ་ར་སོང་། ང་ད་ཉན་འདི་མོ་ཟིག་རེད། ང་ར་ཁྱོད་ལ་ཉན་འདའ་མ་ཟིག་རེད། ང་ར་ཁ་རོག་འདུག་དེ་ན་ཁྱེད་གཉིས་ཀ་བཙོང་རྒྱུ་ཟིག་ཟེར་ན་མིན་ནི། ཨ་ཕ། དེ་འབྲོག་པ་དགོས་ནི་ཟིག་མ་རེད་ཡ། འབྲོག་པ་དགོས་ནི་ཟིག་མིན་ན་འབྲོག་གི་ས་ཆ་ཁྱེར་ཡོང་དོན་ཡོད་ག་དེ་གོ་གི་གོན་རྒྱུ་ཕི་རྒྱ་ཁི། ཁྱེད་ང་པི་ཅ་གི་དོག་མི་དགོས་ནི་ཁྱེད་ནི། ངས་ཡོད་ན་མིན་ན་ཞིག་ཡོད། ཆི་ཟིག་ཡོད་སེ་ཀ་རག་ཅིག་ལྟར། ཨ་ཕ་ཁྱོད་ལྟ་རྒྱུ་རེད། ཉོ་རྒྱུ་མ་རེད། ད་ང་ཤེས་རྒྱུ་རེད། ཡ། དེ་ན་ཚོ། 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 ཨ་ཕ། ཨོ་ད་ཤེས་གི། གོས་ཟིག་མ་རེད་མོ། གོ་ཟིག་རེད་མོ། འདི་ན་སྐྱ་སྟོང་ཆེ་གོན་གོ་ནོ་སྐྱི་མོ་ནག་ལྷ་བུ་དེ་རེད་ལ། དེ་རིང་ང་ཧ་བ་གཉིས་ཀ་མ་འགྲིག་ནོ་ར་འདི་རུ་ཉོ་རྒྱུ། ད་ལྟ་དུ་མོ་རྩ་ཆེན་ཟིག་ནི་ཉོས་ཡོད་ང་ཚོ་མར། ག་ར་རྩ་ཆེན་ད་མ་རེད། དུ་གོ་ནག་ཟིག་མ་རེད། གོས་ནག་ཟིག་རེད། ཉེ་ལོ་བ་ནག་དེ། རང་གློ་ཟིག་ར་གི་ནོ་ར། གློ་ཟིག་གི་གོན་རྒྱུ། གློ་གི་ནི་ཤི་ཐལ། གློ་འདི་གོང་ཨ་ལ་ང་ར་གི་ད། བུ་ཅག་གི་འདི་གོང་ཆི་མོ་ཟིག་ཨ་ཕ། སྒོར་མོ་800། པགས་པ་དྲུག་སློག་པ་གཉིས་རེད། དེ་ར་ཟིག་ར་ཨེ་དེ་ན་དོར་དར་གི་འཛུག་གི་གོང་རེད། པགས་པ་གཉིས་དགོས་ཟིན་ནར་མ་ཉོ་ཧེ། ཨ་ཅི་གོ་དང་ཁ་བོ་ཡེ་གི་མ་འདུག་ར། སྒོར་མོ་800་ར། པགས་པ་དྲུག་ར། ད་རུང་སློག་པ་གཉིས་དགོས་སི་ཡ། མ་ཉོ་ཧེ། ཁྱེད་གཉིས་ཀྱིས་རྒྱུ་བ་བྱ་གོ་ནོ་མ་ན། ཨ་ཕ་མ་རེད་མ་རེད། དེ་མིན་ན་ཆི་ཟིག་ནི་ཡ། མ་རེད་མ་རེད། ཨ་ཕ་ཁྱོད་ཡ། སྒོར་མོ་ཡིན་ན་སྒོར་མོ་800། པགས་པ་སོ་མ་ཡིན་ན་པགས་པ་སོ་མ་དྲུག་རྩག་པ་རྙིང་བ་ཡིན་ན་རྩག་པ་རྙིང་བ་གཉིས། གཙང་མ་མི་དགོས་བཤད་ཀྱི་མེད་གོ་གི་མེད། ཆི་ཟེར། རྩག་པ་རྙིང་བ་རེད་བརྗེས་ནི། རྩག་དུས་དེ་མོ། ཆི་ཟེར། ཨོ། དང་མ་བཤད་གོ་ནོ་དུ་ཟེར་གོ་ནི་རེད། དུ་ཟེར། དུ་དུ་ཡོད་ནི། མོ་རྩག་གོ་ནི་རེད། རྒན་མོ་ཆུ་རྩག་པ་ཆོག་རྒྱུ་རེད། ཆོག་གི་ཆོག་གི། ཞ་ཡིག་རྩག་པ་མིན་ན་ཆོག་གི། ཞ་ཡིག་མ་རེད། ཨ་ཡིག་རེད། ཧྲ་བོ་ཧྲ་བོ་ཆུ་རྩག་རེད་མོ། རྩག་པ་གཉིས་ཨ། ཤེས་གི་མོ། ནོ་ནོ་གི་རྒྱབ་གི་འདི་མོ་ཟིག་འདིའི་ཐོག་ད་ཨ་ཡིག་གི་རྩག་པ་མ་ཡིག་ཟིག་ཆོག་ཁྱོད་ངོ་མ་ཉོ་རྒྱུ་ན། ངོ་མ་རྩག་པ་གཉིས་གི་ཆོག་ན། རྙིང་བ་གཉིས་གི་ཆོག་ན་ངོ་མ་གཅིག་ཉོ་ཐང་། ཨ་ཕ་ཡོད་པ་འདི་ཁྱོད་རྩག་པ་རྙིང་བ་དོག་གི་ཡོད་ནི། ནོ་ནོ་ད་གཉིས་ཀ་ར་ཚོང་ཟིག་གོ་ཁྱེད་གཉིས་ཀ་སྡོད་གོ། ཨ་ཕ་ཡོད་པ་ངོ་ཟིག་ཚོང་མར་རྫོགས་གོ། ཁྱེད་རྫོགས་ཟེར། ཁྱེད་ཀི་རྒན་མོ་ཆུ་རྩག་ཁོ་བོ་དུ་ལོན་ས་ཟིག་ན་ཨེ་ཡོད། ཁྱོད་དུ་ག་རེ་ཟེར། ད་གི་གོན་རྒྱུ་འདི་རྩག་ཆུད་མ་ཆུད་ལ་ཟིག་ཁྱེད་ཀྱིས་སྒོར་མོ་ཁེ་རྒྱག་ཅི་ལས་གོ། ངས་ཀྱང་ཁེ་གི་འཇུག་ནི་མ་ཤེས། ཁྱེད་ཀྱི་ཁྱེད་ར་སོང་ཁོ་ང་ཚོ་ཐོན་ཕུད་ཅི་ལས་ཟིག་ཁྱོད་རྩག་སྡུག་འདི་ང་སྐྱེས། སྐྱེས། ཨོ་ཡ། ཨ་ཕ་ཡི་ཕ་ཡི་ནི་འདི་ཅིག་ཟ་རྒྱུ་ཟིག་ལས་འདུག་ཁྱོད་ཤ། ཨ་ནི་ག་ཆ་ཡིན་འདི་ཁྱོད་ཀྱི། ཁྱེད་བཙག་འཐུ་ཧར་ལ་ག་ཉི་ག་ཕྱིན་ན་ཐོག་ངས་ཁྱོད་གཞུག་ནས་འོག་པ་བཙག་རྒྱུ་ཟིག་ལོང་ལོང་ལ་ཁ་ཁྱེད་ཀིར་རྒན་མོ་ར་དགའ་ཆོག་པ་རེད། ཨ་ནི་གི་བ་ར་ཚོང་ཟིག་ཟིག་ཨམ་ཟ་གི་རེད། ལག་ནས་ན་མེད་ནོ་མི་བཙག་ཆུ་མ་ཆུ་མེད་ནོ་ཟིག་འོ་ནི། ཡ་ད་དེ་ད་དེ། ཁྱེད་ཁོ་གཉིས་ཀ་ཁུར་གི་རྒྱབ་ཀི་འདི་ཁྱེད་གཉིས་ཀ་ལོ་འབབ་གོ་གི། ལེན་བུ། རྙིང་སོང་ནོ་མི་ནི་སོག་བཙག་ཟིག་ཡིན། འདིའི་ཐོག་ད་རྒན་མོ་ཆུ་བཙག་ཞ་ཡི་ཅིག་གོ་ནས་སོང་ཐོན་གོ་ནས་ཧ་ཙང་ཟིག་ར་དེ་འཇུག་ད་ཁྱེད་དེ་གི་འདི་ར་སོག་བཙག་ཟིག་ར་འབྲོག་བཙག་ཟིག་གི་མི་ཁུག་ནི་ཟིག་བཟོ་མི་འཇུག་རེད། ཨ་ཕ། ཐུ་གུ་ཚོ་ད་མ་ཟིག་ར་ད་ཁྱོད་གི་བཙག་པ་གི་ཅོ་ལ་ད་མ་ཟིག་གོ་ཅི་རེད། བསམ་རྒྱུ་མེད། ནོ་ནོ། བཙག་དུག་ཧ་ལ་ཐུག་ད་བ་དེ། ད་ཧ་ལ་དང་འདག་ཞིག་ཁོ། ཡ་ཁི་ཤི་དེ་རོ་གི་རང་ཚོང་དུ་ཁྱེར་གི་ནོ་དེ་ཧ་ལ་མི་འདི་ཡང་ཁོ་ཚོ་ལས་ནར་མི་འདི་ནི། འདི་ཚོ་ཚོང་སོང་ཟེར་གོ། ཝ། ཆི་ཟིག་ར། ཁྱེད་ད། འོ་འདི་ཤོ་ཡི་ག་ཤི་སོང་ཟིག་ཨ་ཕ། ད་ཁྱོད་གི་པགས་པ་བཤང་ན་ཆ་མ་ཟིག་རེད། ང་གི་ཕྱི་ཇ་གི་བཤང་ན་ལ་ད་མ་ཟིག་རེད། ཁྱོད་པི་ཅ་གི་པ་ཧོ། ཅི་ལང་མེད་གི། ཨ་ཕ། སྐད་ཆ་དྲང་མོ་བཤད། འོ་ན། ཁྱོད་གི་འོག་པ། འོག་པ། ཀ་ད་ཆི་ཟིག་དགོས་ནི་ན་ཁྱོད། ཨ་ཕ། ད་ང་ལ་སྒོར་མོ་དགོས་ཀྱི་རེད་ཡ། ངས་མི་ཤེས་སོང་ང་ཁུར་གེ་ཁོ། ཨ་ཕ་ཨ་ཕ། ཁྱོད་ཀི་ཀི་ཅི་བྱེད། ཀི་ཀི་ཁམ་ཉན་ཡ། ཁྱོད་ཀི་ཀི་ཅི་བྱེད། མི་ཐུབ་མི་ཐུབ། དེ་ང་འཇོ་ཡ་ང་འཇོ་གི། ཨ་ཕ་ཡོད་པ་ཁྱོད་འདི་ཡ་ཁོ་ར་འདི་ན་ཅིག་ཡོད། ཡོད་ན་ཁྱེར་དགོས་ཤིག་ང་མི་དགོས། འདི་བཙག་འཐུ་ཟིག་ཧམ་སུ་རྒྱབ་བཏང་ས་གི། ཀ་ཁྱེད་འདི་བར་ཁྱེར་ཏེ། ཀ་ར། ཕེ་ཕེ་ཕེ། ཨ་ལེ། ཁྱོད་བཙག་འཐུ་བྱེད་ན་ཆོག་རྒྱུ་འདུག་འདི་ར་བཙག་འཐུ་རེད། ཁྱེད་འདི་ཁོག་ཏེ་ར་དེ། འཇོ་ལོ་ཁྱོད་ཚོ་གསོན་པོ་གཡས་ལོག་གཡོན་ལོག་ཡི་ད་ནོ་རེད། ད་བཙག་འཐུ་མ་ར་ཆི་ཟིག་རེད། བཙག་འཐུ་མ་རེད། མ་རེད་མ་རེད་མ་རེད། མ་རེད་མ་རེད། མོ་བཙག་ཟིག་ན་ར་ཐང་། ཁྱེད་ཆི་ཟེར། འདི་མོ་བཙག་ཟིག་ན་ར་ཐང་གི་ཟེར་ཡ། ཨ་ཧའོ། ང་སྙིང་མ་རྗེ་རེད། ང་མགོ་ཨ་ཡེ་ཁྱོད་འདབ་ཀ་བསྐོན་བཏང་། ཁྱོད་ལུས་ལྷ་དེ་སྙིང་མ་ཞིག་རྗེ་རེད། ལུས་ལྷ། ཕོ་ལྷ། དགྲ་ལྷ། ཨོ་ཨོ་ཨོ། ད་ཡོད་ནི་ཟིག་མ། ད་ཡོད་ནི་ཟིག་མ། བཅར་རྒྱུ་ཞིག་ག་ཞིག་ང་ན་བཤད་ལ་བཏང་ད། ཀ་ཁྱེད་གཉིས་རོ་ཤིན། ཧའོ་དོ་རོ་ཤིན་ཟིག་ཡིན་ན་ཐང་། ཡིན་ན་ཐང་གོ་ཅི་ཏི་སི་རྒྱབ་ནས་ཁོ་གང་ཟིག་ཟེར། ཨ་ཕ་ཡོད་པ། ཁྱེད་ཁོ། ད་ཐང་ད་ང་བ་ཡི་གང་དུ་སྐོར་རྫོགས་རྒྱུ། ཁྱོད་དོ། ལས་ངན་གཉིས་ཀ་ང་ཚོའི་ཐོག་ན་ལུས་ལྷ་ཡོད། ཕོ་ལྷ་ཡོད། དགྲ་ལྷ་ཡོད། མི་ང་མི་བརྩི། འདི་ཕྱོགས་གསུམ་པོ་དེ་རེ་སྟེར་གྱི། ད་ཐང་ད་50་མ་རེད། མ་བཤད་ན་ཀྱི་མ་བཤད་ན། ཨ་འདི་ཁ་འདི་ཅིག་ང་རེད། གོ་ཐ། ལྔ་གསུམ་15། 150་ཁྱེར་ཤོག་ཁྱེར་ཤོག་ཡོད། ཨ་ཕ། ཕི་ཇ་ཁྱེར་ནི་ནི་ད་འདྲ་མ་ཟིག་རེད། ཨོ་ལེ། ཁྱེད་གཉིས་ཀ་ད་འདི་མོ་ཟིག་རེད། ཨ་རོ་ཁྱོད་དེ་ལྷབ་ཐང་ཆེ་ཁྱོད་དེ་ཆི་ཟིག་ནི། ཨ་ཕ་འབྲོག་པ། འདི་ཁྱོད་དགོས་ནི་ཟིག་མ་རེད། གྲོང་ཁྱེར་གི་སྒོར་མོ་རེད། དེ་ཆི་ཟིག་མ་སྟེར་ནི། ཁྱེད་ང་གཉིས་ཀྱི་ཚད་དེ་ན་གྲོང་ཁྱེར་ར་མི་ཐོན་གི་ཟིག་ནི། མ་རེད་མ་རེད། ང་གཅིག་རེད། ང་གཅིག་རེད། ཁྱོད་དེ་དགོས་ན་དེ་ཆི་ཁྱོད་པོ་མ་ནང་། ནོ་ནོ། ཁྱེད་ད་ཞིག་སྒོར་མོར་བཤེར་ཟིན་ནོ། ཁྱེད་ཤིན་འདྲ་ད། དེ་ར་ཆེ་འོ་ཅི་གྲོང་ཁྱེར་སྐོར་དགོས་ནོ། ཨ་ཕ། ཨ་ཕ། དེ་ཅི་ད་དེ་ཅི་ཞིག་མེད། 50་ཡོད་ལས་ལྔ་ཤོག་མེད་དོ། ཨ་ཕ། ངོ་མ་མེད། ཅི་དེ་ངོ་ཆེན་པོ་ཚར་སོང་། ཨ་ར། བསྐྱར་རྒྱུ་ཆེ་གོ་གི་ར། ཁྱེད་ཀྱི་ང་པོ། ཨ་ཕ་ཨ་ཕ་ཨ་ཕ། སོང་། ནང་ཕྱིན་ཆད་ཁྱེད་རང་འཇུ་དོ་དྲི། ཡོང་གི་མ་རེད། ཡོང་གི་མ་རེད། ཨ་ཕ་ཡོད་པ་འཇོག་གི་འཇུག་ཅི་ནི། སོང་། ཅོ་ཅོ་ཟིག་འཇོག་གི་འཇུག་ཅི། འཇོག་གི་ཞིག་དེ་རིང་ད་ལྟ་ཉིད་ཀྱི་མགོ་བརྒྱ་བ། སྡུག་སྦྱོང་རེད། ང་མགོ་ཆི་ཟིག་བསྐོན་ཡོད་གི་ཟེར་དུས། དྲག་ནི་རེད། དྲག་ནི་རེད། ཁྱོད་ཞིག་བདུད་ཅིག་བཏང་ན་དེར། བདེན་གི་དེ་ར་རེད། ཅི་རེད་ན། ནོ་ནོ། ངས་ཁྱོད་ཅིག་བཤད་དེ། ང་དོ་ཚིག་སྐུ་འབུམ་མ་གཅིག་འཇོག་དགོས་ར། ཁྱོད་ཅང་ང་ར་མི་འཇོག་གོ། ད་གི་ང་སྐོར་གྲོགས་གཅིག་ཁྱོད་གྲོང་ཁྱེར་གི་སྒོར་མོ་དེ་ཆུ་ནང་ནས་50་ཐམ་པ་ང་རྗེས་ཐོང་རེད། ངས་ཁྱོད་འབྲོག་གི་སྒོར་མོ་50། ང་ད་གྲོང་ཁྱེར་ཅན་གོ་ད་ཡིན་ནི་མ་དྲན། འདི་ཤེད་ཆེན་གོ་གང་ཡིན་ནི། དེ་གཅིག་མིན་ནི། གཅིག་མིན་ན་དེ་གི་ཁྱོད་འདྲ་འདྲ་ཡི་སྟེར་ནི། དེ་རེད་རེད་དུ་རེད། ད་ཁུར་མ་བཟོ་ཁྱེར་དགོས་ས་གོ། ཡ། ལ། ཁྱེད་ཀྱི་རྒན་མོ་འདི་མོ་འདི་མ་བཤད་གོ། ད་བཤད་ཐོང་བྱེ་ར་རྗེས་ན་དགོན་པ་ག་གོ་ཐལ། གོ་ཐལ། ད་ཇ་ཁང་ཐོང་ཐོང་འདི། སྐོམ་མི་ཁྱག་བཤད་ཚར་ཡང་བླ་མ་འབུལ་རྒྱུ་ལུག་ཆུ་བཞུར་ཐལ་ད་ནི་ལོ་གོ། ཡིན་ན་ད་ཁོམ་རེ་ཤོག་གོ། ཡ་ཡ་ཡ། ད་ང་ལ་འཇུག་གོ། ཡ་ཡ། ཨོ། བླ་མ་འབུལ་རྒྱུ་ཆུ། ཨ་ཕ་ཡག་པ་ཡིན་ན་གང་གི་ཡག་པ་ཡག་པ་ཟིག་བཤད་ལེ། ང་མགོ་རུ་ཅིག་རྒྱབ་དང་ཁོ་ཐག་ཡིན་གོ། ཨ་ཧ། སྙིང་མ་རྗེ། ཨ་ཕ་ཡག་པ་གི་ཕྱི་ནང་འདི་ཆུ་དག་ལ་མོ་རུ་ཀ་ན་སྟེར་དང་། ཨ་རོ་ཁྱེད་གཉིས་ཀ་སྡོད་དེ།